ཞོགས་པ་བདེ་ལེགས་ཚང་མ་ལོ་ལ། ད་ང་ད་ལྟ་རྟ་ཕོ་ལ་སླེབས་སོང་། རྟ་ཕོ་དང་པོ་ང་ཚོ་སྐལ་བཟང་Guest House་ལ་བསྡད་ཡིན་པ། རུམ་དཔེ་ཡག་པོ་འདུག་ཨ་ནི་ནང་ལོགས་ལ་ཁ་ལོ་ཆུ་ཚོ་པོ་དང་ཚང་མ་འདུག་ར། གཟུགས་པོ་མགྱོགས་པོ་མགྱོགས་པོ་ཞིག་བཀྲུས་ཡིན། དགོང་དག་འདི་ཕྱི་པོ་སླེབས་ས། ཉི་མ་ཡག་པོ་ཤར་ཤག་ད་ལྟ་ཆུ་ཚོད་8་པ་རེད་འདུག་ད་ནང་ང་ཚོ་འདི་རྟ་ཕོ་དགོན་པ་འགྲོ་ཡིན་འདུག་རྟ་ཕོ་དགོན་པ། རྟ་ཕོ་དགོན་པ་འདི་ལོ་1000་རྙིང་པའི་གི་དགོན་པ་རྩ་ཆེན་པོ་ཅིག་རེད་ཤག་ཨ་ནི་དེ་དགོན་པ་དེ་རེད་འདུག་ང་རང་ཚོ་མཉམ་འགྲོ་ཡིན། So let's go. ཇུ་ལེ། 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 ད་མ་ནི་ཡོད་ར་ག་དུས་ནས་ཀུ་ཤུ་རྒྱབ་ལ་འགྲོ་དེ། ཨོ་མཉམ་དུ་ཟ། ཤོག་མགྱོགས་པོ་ཤོག་དེ་ད་ང་ཚོ་རྡ་རམ་ས་ལ་གི་སྤྲེའུ་གསུམ་སླེབས། རྡ་རམ་ས་ལ་གི་སྤྲེའུ་གསུམ། ཀུ་ཤུ་ཀུ་ཤུ་ཀུ་ཤུ་ལེན་ག་སླེབས་ཤག་འདི་ག་རེ་ཞིང་ཁ་འདི་གང་ཚ་ཨེ་པལ་རེད། ཨེ་པལ་ཞིང་ཁ་ཨེ་པལ་མང་མང་། ཨེ་པལ་མང་དྲགས་ནི་ཁོང་ཚོ་ལ་ད་མང་དྲགས་ནི་དཀའ་ངལ་ཡོད་ད་མ། ང་ཚོ་ནི་མེག་ལོར་ལ་ཅེས་ཀྱིན་མ་ར་དེ་ལ་ནི་མང་དྲགས། ད་འདི་རྟ་ཕོ་དགོན་པ་གི་ཧོས་ཊེལ་རེད་ཤག་འདི་ལ་ཁྱི་ཡོད་མང་པོ་འདུག་གི་དེ། དགོན་པ་ལ་ཁྱི་ཚང་མ་ཉལ། ཁྱི་འདི་ཚང་མ་ཉལ་རེད་ཤག་ད་དེའི་དགོན་པ་དེ་ང་ཚོ་མཇལ་ཚར་བ་ཡིན། ནང་ལོགས་པར་རྒྱག་ཡ་མི་འདུག་ཨ། གསེར་ཁང་དགོན་པ་རེད་ཤག་དེ་ནང་ལོགས་ལ་དགོན་པ་ཚང་མ་གསེར་ཆུ་གིས་བཟོས་རེད་ལ་ཟེར་ཡ། ལ་ཟེར། ད་ང་ཚོ་ད་ལྟ་དེ་དགོན་པ་ནང་ལོགས་མཇལ་ཁ་འགྲོ་ཚར་ཡིན། ནང་ལོགས་རྒྱག་བཅུག་གི་མི་འདུག་ནང་ལོགས་པར་རྒྱག་བཅུག་མི་འདུག་དེ་དགོན་པ་དེ་ལོ་1026་རྙིང་པའི་གི་དགོན་པ་རེད་ཤག་དགོན་པ་དེ་ལོ་ཙཱ་བ་རིན་ཆེན་བཟང་པོ་དང་བླ་མ་ཡེ་ཤེས་ཀྱིས་བཙུགས་གནང་པའི་དགོན་པ་རེད་དོ། ཨ་ལེ། དེའི་ནང་ལོགས་ལ་དེ་སྐུ་རྩ་ཆེན་པོ་དེ་འདུག་ཨ་མ། སྐུ་དེ་ཚོ་ཚང་མ་དེ་ཀ་ཤི་མིར་ནས་དེ་རི་མོ་བྲིས་ཡས་ཡ། དེ་ལྷ་བྲིས་དེ་འདྲའི་སྐད་བཏང་། ལྷ་བྲིས་དེ་ཚོ་དེ་རི་མོ་དེ་ཚང་མ་ཡོད་ར། དེ་དམ་པ་རང་གིས་བཟོས་དོར་འདུག་ད། ཨ་ལེ། ནང་ལོགས་ད་པར་རྒྱག་ཆོག་མ་སོང་ར། ཡིན་ན་ཡང་ངས་ཕྱི་ལོགས་ནས་ཏོག་ཙམ་རྒྱག་ཡོད། ཁོ་ཚོས་ཀྱི་འགྱུར་བ་བྱས་ནས་བཏང་མི་འདུག་ཨ་ལེ་ལེ། སྔོན་མ་ཡང་ག་འདྲ་ཡོད་མི་ཤེས། ད་ག་རང་བཞག་ཨ་ལེ། ནང་ལོགས་ལ་ཅ་པལ་དེ་གྱོན་ནས་འགྲོ་ཡ། ཨ་ལེ་རེད་པས། ཨ་ལེ་ཧང་གོ་གོང་ཡ་མེད། དེ་སྐོར་ར་རྒྱག་གི་མི་འདུག་དེ་ན་ཡང་སྐོར་ར་རྒྱག་གི་ཡོད་ཀྱི་རེད། ཆུ་དེ་སྐོར་ར་རྒྱག་གི་མི་འདུག་དེ་མཆོད་རྟེན་དང་པ་དེ་རེད་དོ། ཨ་མ་ཤིང་ཏོག་ད་མི་ཁའི་བལ་དེ་ཁོ་ར་ཟ་ཤ་མང་པོ་ཞིག་ཨེ་པལ་དཔེ་མང་པོ་ཟ་དོ། ངོ་མ་ང་ཚོ་དོང་ཁོང་གི་སླེབས་རྩིས་བཏང་ནས་ད་ལྟ་ཡ་གི་ཞེ་པོ་འགྲོ་ཤག་ད་ད་ཨེ་པལ་འདྲ་མི་འདྲ་འདུག་ཨ་མ་སྐྱིད་མདོག་ཁ་ལ། ངོ་མ་ང་ལོ་24་སྔོན་ལ་སླེབས་ཡིན་པ། འོ་འདི་གི་ཡ་གི་ཞེ་པོ་འགྲོ་ཤག་ཨ་ནི་དགོན་པ་རེད་ལ། ཨ་ནི་དགོན་པ། འོ་དེ། དེ་འདྲ་བོ་དེ་གི་ཧ་ཅང་གཙང་ཡ་གཙང་གི་འདུག་མེ་ཏོག་དེ་མི་འདུག་ཨ་ནི་འོ་དེ་ཡོད། ང་ཚོ་ཕ་ཡུལ་ལ་དེ་མང་པོ་ཞིག་ཡོད། ཉི་མ་གང་ས་དུ་འདྲ། འོ་མ་ཏིག་ཏིག་ཟབ་པོ་དེ་རེད་གདོང་པ་ལ། འོ་མ་ཁྱེད་དང་ཞྭ་མོ་ཡིན་གཅིག་མིན་གཅིག་ཁྱེར་འོ་དེ་ད། ཇོ་ཨ་ཏི་ཤ་གི་རེད། འབྲོམ་སྟོན། ཕ་ལྷའི་འབྲོམ་སྟོན། ཕ་ལྷའི་འབྲོམ་སྟོན་ཞིག་འདུག་ཨ། འབྲོམ་སྟོན་རེད། འབྲོམ་སྟོན་གཉིས་ཡོད་རེད། དེ་འབྲོམ་སྟོན་ནི་ཁོང་ཚོའི་མིང་ལ་འཇོག་གི་རེད་དེ། ཕ་ལྷའི་འབྲོམ་སྟོན་ལྷ་ཁང་གཉིས་ཡོད་རེད་དེ། ཕ་ལྷའི་ལ་ཤོ། དགོན་པ་དེ་ལ་ཆུང་ཆུང་ཞིག་ལྔ་དྲུག་འདུག་ར། དྲུག་གང་ཚ་ཀ་ར་ག་ཚ་དེ་ནི་ཕ་ཀུ་ཤུ་ལ་ཡི་ཆ་འཐུང་ག་ཕེབས་ལ་སན་ཆ་ཞིག་འཐུང་ང་ཚོ་དེ་ཆ་དེ་ཀ་ར་རྒྱག་འགྲོ་གི་ཡིན། ནང་ལོགས་ལ་ཕན་ནི་ལས་པ། ཕི་ནང་ལ་ཡིན། དགོན་པ་དེ་འདྲ་ཞིག་མཐའ་འཁོར་གཅིག་རེད་ཤག་ཡ། སི་ཀུ་ཝེར་གཅིག་ནང་ལོགས་ལ་ཨ་ནི་དགོན་པ་སྣ་ཁ་འདྲ་མིན་ཅིག། There's been 2 weeks of rain in the city of sun. There's been 2 weeks of sadness, I don't remember one. Been awake, feeling better after coming undone. Let it rain, let it rain. Ooh, I feel the waves crashing over me. Ooh, take all of the worries and drift away. ཨོ་ད་ང་ཚོ་ད་ལྟ་ལོག་བསྡད་ཡོད། སྐོར་ར་ཞིག་རྒྱག་ནི་ཆུ་ཞིག་གཏོང་། ང་ཚོ་ཇ་ཞིག་གཏོང་ནི་འགྲོ་ཡ་ཡིན། དགོན་པ་བྱས་ཏེ། ད་དགོན་པ་འདི་རེད་ཤག་དེ་ནང་ལོགས་ལ། ཁྱི་ད་ཡིན་ཙང་། ཁྱི་དེ་ནང་མི་གཅིག་གི་ཟེར་ཏེ། ཚང་མ་འདི་རེད་ན། ཡིན་ན་ཡང་ད་ལྟ་ང་ཚོ་མངའ་རིས་ནང་ལ་ཡང་སོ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 ་ཁོ་རང་རྒྱལ་པོ་ཁག་ཁག་ཁག་འདུག་ཨ། རྒྱལ་པོ་ང་ཚོ་རྒྱལ་པོ་དེ་ད་ལྷ་བླ་མ་ཡེ་ཤེས་འོད། ད་ག་བ་ཁུངས་ཡོང་དགོས་ས་གུ་གེ། གུ་གེ་ཝེས་ཊརན་ཊི་བེཊ་ནང་ཡོང་དོ། ཝེས་ཊརན་ཊི་བེཊ་གུ་གེ་གི་དེ་ང་ཚོ་དེ་ཉི་མ་དེ་འཇར་མན་གྱི་མཁས་པ་ཅིག་ཡོད་རེད། ཀྲུའུ་ཅི་གི། ཁོ་གི་དཔེ་མི་སྲིད་པའི་ང་ཚོ་ཌོ་ཀུ་མེན་ཊ་རི་ཕི་ལིམ་དང་ཨ་ནི་དེབ་ནང་དཔེ་མི་སྲིད་ཡག་པོ་བཟོས་འདུག་གཅིག་ཀློག་དང་། ཁོ་མི་སི་ཊར་ཀྲུའུ་ཅི་ལབ་རེད། 1933ལ་དེར་ཕེབས་འདུག་དེ་ལ། ཨ་ནི་བིས་ཀིཊ་དང་ཇ་དེ་འདྲས་ཅིག་སྤྲད་སོང་། རྒྱལ་བ་རིན་པོ་ཆེ་ཐེངས་ཕལ་ཆེར་བདུན་བརྒྱད་ཕེབས་ཡོད་རེད་དེ་ལ་དྭགས་པོ་ལ། དུས་འཁོར་དབང་ཆེན་96ཚུགས་རེད། 96 83ལ་གཅིག་བྱུང་རེད། 86ད་ང་ཚོ་གསུམ་པ་གི་དེ་རེ་བ་བྱེད་ཡོད་རེད། ཨ་ལེ། རེད་ཤག་རེད། ང་ཚོ་ཀོ་རོ་ན་དང་དེ་ནས་ཐང་ག་དཔེ་ཐང་ག་མང་པོ་ཡོད་རེད། ཐང་ག་ང་ཚོ་ཚང་མ་ད་བོད་ནས་ང་ཚོ་སླེབས་ར། ལོ་ཙཱ་བ་རིན་ཆེན་བཟང་པོ་ད་ལྟ་ཁོང་ཚང་ཧེཌ་བླ་མ་ཁོང་ཚོ་ཁོང་རེད། 19 reincarnation ཡོད་རེད། ད་ཁོང་ཚོ་ཁོང་པ་ཡིན་ཚོ་ཆ་མཉམ་ཡོད་ཚོ་ད་རེད། ང་ཚོས་ཁོ་སྐུ་ཞབས་ཅིག་ཡིན་ཚོ་ཁོ། མ་འཇག་བུ་མོ་50། ལགས་སོ། ཞུ་ཨ། ལགས་སོ། དེ་ཨེ་པལ། ད་ང་ཚོ་འདི་རྗེས་ལ་རྒྱུ་དགོན་པ་འགྲོ་ཡིན། རྒྱུ་དགོན་པ་ང་ཚོ་དེ་སྙིང་རྗེ་ལ་སྐུ་ཞབས་རེ་ཚོ་ཆུང་ཆུང་རེ་ཚོ་འདི་ནང་བསྡད་དེ་ག་རེ་ཚོ་ག་རེ་ཚོ། བོད་འགྲོ་ཚང་མ་ངོ་ཚ་ཞིག་ང་ཚོ་རྒྱུ་དགོན་པ་འགྲོ་བསྡད་ཡོད། རྒྱུ་དགོན་པ་ལ། ད་གིན་དེ་ལ་འགྲོ་བ་ང་ཚོ་རྟ་ཕོ་དགོན་པ། ད་དགོན་པ་གཉིས་པ་འདི་རྒྱུ་དགོན་པ་རེད་ཤག་རྟ་ཕོ་ནས་ཀི་ལོ་མི་ཊར་ཕལ་ཆེར་20་རྩ་འགྲོ་རེད་ཤག་ད་རྒྱུ་དགོན་པ་སླེབས་སོང་། རྒྱུ་དགོན་པ་ལ་ནི་ལ་ཞིག་འདུག་ ཨད་གུ་རྒྱག་ཚར་ནས། རྗེས་ལ་ནི་སྟུ་པ་དྲུག་འདུག་ཨ། དེ་ལ་ཚང་མ་ཨད་གུ་རྒྱག་ནས། ད་ཉིན་གུང་ཁ་ལག་ཟས་ཡིན་ད། ཨ་ཅག་ཨུ་རྒྱན་གྱི་སྤུན་ཀྱག་ནང་སླེབས་ཡོད། ཨ་ནི་ད་རིང་ཁ་ལག་ཟ་ག་སླེབས་ཡོད། ང་ཚོ་ཁོ་ལོ། ཁ་ལག་ཟ། ཁ་ལག་ཟ། ད་ཁ་ལག་ཟ་ཚར་ཡིན། ཨའི་སྙིང་རྗེ་ལ་ཁྱོད། Congratulations. ང་ཚོ་ཐང་དཀར་དགོན་པ་སླེབས་སོང་། ད་ཐང་དཀར་དགོན་པ། ཐང་དཀར་དགོན་པ་འདི་རི་གི་རྩེ་ཏོག་སྒང་ལ་ཆགས་ཤག་ཐང་དཀར་དགོན་པ་ལ་སླེབས་སོང་། འདི་དགོན་པ་འདིར་དེ་བྲག་ཞིག་འདུག་ཨ། འོ་འདི་སྒང་རང་ལ་ཆགས་ཤག